ལགས་སོ། ད་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པའི་ཚོགས་གཙོ་མཆོག་དང་ཨ་ནི་ཚོགས་མི་ཚང་མ་ལོག་ལ་ཨ་ནི་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་དེ་རིང་དགོང་དག་ནས་བཟུང་བ་ཅིག་ཨ་ནི་ཚོགས་གཙོ་མཆོག་གིས་ད་ཟླ་བ་མང་པོའི་སྔོན་ནས་གུས་པ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རེ་སྐུལ་གནང་ནང་བཞིན་བྱས་ནས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ངོ་སྤྲོད་དང་དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་དེ་ནས་ཨ་ནི་བྱོན་པའི་ད་མཁས་ཤིང་གྲུབ་པ་བརྙེས་པའི་སྐྱེས་བུ་དམ་པ་སྟོང་ཕྲག་མང་པོའི་ནང་ལོགས་ནས་ད་རབ་དང་ཕུལ་དུ་མཆོག་ཏུ་གྱུར་པ། ཨ་ནི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ཨ་ནི་རྣམ་ཐར། དེ་ལ་མ་ད་ངའི་ངོས་ནས་དེ་ཞིབ་འཇུག་འདྲ་པོ་བྱས་ནས་ཨ་ནི་རྣམ་ཐར་ཕྱོགས་བསྒྲིགས་རྒྱས་པ་བྱས་ཡོད་རེད། ཡང་འདི་བྱས་པ་ད་རྣམ་ཐར་ཕྱོགས་བསྒྲིགས་དང་ཨ་ནི་བྱུང་རབས་ལོ་རྒྱུས་སྒང་ལ་ཡང་ཉམས་ཞིབ་འདྲ་པོ་དེ་བྱས་པ་དེའི་ཐོག་ནས་ད་ཡིག་ཆ་གཞི་བཞག་བྱས་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པ་དེའི་ནང་ལ་མ་ངོ་སྤྲོད་ཞུ་བའི་ལས་རིམ་དེ་ཆགས་བསྡད་ཡོད། འོ་དེ་འདྲ་ཡིན་དུས་ད་ང་ཚོ་ད་ལྟའི་དཔལ་ནཱ་ལེནྡྲ་ཟེར་གྱི་སྐད་འཕྲིན་ཚོགས་པ་འདིའི་མིང་དང་ཨ་ནི་དེ་རིང་དེ་རིང་མ་ངོ་སྤྲོད་ཞུ་ཡས་ཀྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ངོ་སྤྲོད་རེད། ཨ་ནི་དེ་ནས་བྱོན་པའི་སྐྱེས་བུ་དམ་པ་ཚོའི་རྣམ་ཐར་ད་པཎ་གྲུབ་17གྱི་རྣམ་ཐར་ཞིབ་རྒྱས་ཨ་ནི་ངོ་སྤྲོད་ཞུ་ཡས་དེ་ད་མིང་དོན་མཚུངས་པ་འདྲ་པོ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ད་ངའི་ངོས་ནས་ག་ག་ཚོད་ཞུ་ཐུབ་ཀྱི་ཡོད་མེད་ད་གདེང་ཚོད་ཞེ་དྲག་མེད། ཡིན་པ་ཡིན་ནའི་ད་ལོ་ལྔ་དྲུག་ཅིག་གི་རིང་ག་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་ད་གསུང་འབུམ་ཕྱོགས་བསྒྲིགས་རེད། ཨ་ནི་རྣམ་ཐར་ཕྱོགས་བསྒྲིགས་རེད། དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དེ་ཚོ་ལ་ཡ་ཨ་ནི་ཉམས་ཞིབ་འདྲ་པོ་དང་དཔྱད་རྩོམ་དང་དེ་འདྲའི་ཐོག་ནས་ད་ལོ་རྒྱུས་དེ་གའི་ཚུར་ཕྱོགས་བསྒྲིགས་འདྲ་པོ་བྱས་ནས་ག་ལ་གང་འཚམ་ཅིག་ད་90%ཙམ་ཅིག་ཚུར་ལེགས་གྲུབ་ཟིན་པའི་ཁུལ་རེ་རེད། དེ་འདྲ་ཡིན་དུས་ད་དེའི་ཡིག་ཆ་གཞི་བཞག་བྱས་ནས་ཨ་ནི་རྣམ་པ་ཚོ་ལ་མ་ངོ་སྤྲོད་འདྲ་པོ་ཞུས་པ་ཡིན་ན་ཕྱོགས་གཅིག་ནས་ཨ་ནི་ག་རེ་ཟེར་དགོས་རེད། ཆད་ལྷག་གི་ནོར་འཁྲུལ་མེད་པ། ཨ་ནི་གཉིས་ནས་ག་རེ་ཟེར་དགོས་རེད། ཡང་གཅིག་གིས་ག་རེ་ཞུས་པ་དེ་གས་ཨ་ནི་སྔོན་བྱོན་གྱི་རྒྱ་དཀར་ནག་བོད་དང་བཅས་པའི་ཨ་ནི་ཡིག་ཆ་ཁག་གཞི་བཞག་ཨ་ནི་གཞི་བཟུང་བྱས་ནས་ངོ་སྤྲོད་ཞུས་པ་ཡིན་ན་ཨ་ནི་ཁུངས་བཙན་པ་དང་དེ་འདྲའི་ཐོག་ནས་ཡང་དགེ་མཚན་ཅིག་ཡོང་གི་འདུག་དེ་ནང་བཞིན་གྱི་ད་ག་ལ་གང་འཚམ་ཅིག་ཕྱོགས་བསྒྲིགས་ལེགས་གྲུབ་ཟིན་པ་ཡིན་ཙང་ད་དེའི་མཚམས་ལ་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་སྐད་འཕྲིན་ཚོགས་པ་དེའི་ནང་ལོགས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་ཨ་ནི་པཎ་གྲུབ་17གྱི་རྣམ་ཐར་ཨ་ནི་ངོ་སྤྲོད་ཅིག་བྱེད་ཐུབ་པ་ཡིན་ནའི་ངའི་ངོས་ནས་ཆ་བཞག་པ་ཡིན་ན་ཡང་ང་ཚོ་དཔལ་ནཱ་ལེནྡྲའི་སྐད་འཕྲིན་ཚོགས་པ་དེའི་ནང་ལོགས་ལ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་མཁས་དབང་མང་པོ་ཅིག་བཞུགས་ཡོད་པ་ཨ་ནི་གོ་མ་ཆག་པ་རེད། དེ་འདྲ་ཡིན་དུས་ཡང་རྣམ་པ་ཚོའི་ཐོག་ནས་ད་ལྟ་ངས་མ་ངོ་སྤྲོད་ཞུས་པ་དེའི་ཐོག་ལ་ཡང་ཨ་ནི་ལེགས་སྤེལ་ཉེས་འགོག་དང་ཆད་པ་ཁ་སྐོང་དང་འཁྱོག་པོ་ཡོ་བསྲང་དང་དེ་མ་ཡིན་པའི་ཡང་དེའི་ནང་ལོགས་ལ་མ་ཐོན་པའི་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་དང་རྒྱ་གར་འཕགས་པའི་ཡུལ་ལ་སོགས་པའི་ཨ་ནི་སྔོན་བྱོན་ད་སློབ་དཔོན་མཁས་གྲུབ་དམ་པ་ཚོས་མཛད་པའི་ཨ་ནི་པཎ་གྲུབ་17གྱི་རྣམ་ཐར་དང་འབྲེལ་བ་ཡོད་པ། གསུང་འབུམ་དང་རྣམ་ཐར་དང་འབྲེལ་བ་ཡོད་པ། དེ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ལ་སོགས་པ་དེ་ཚོའི་ཡང་ག་རེ་ཟེར་དགོས་རེད། མ་ཕྱོགས་སྒྲིག་ཞུས་པ་དེའི་ནང་ལོགས་ལ་ཁ་སྣོན་བྱེད་དགོས་ཡ་དང་ཡང་དཔྱད་གཞིའི་ཡིག་ཆ་ཚུར་མཁོ་འདོན་བྱེད་ཡ་ལ་སོགས་པ་ང་རང་ངོས་ནས་ཆ་བཞག་པ་ཡིན་ནའི་དམིགས་བསལ་གྱི་ཕན་ཐོགས་འདྲ་པོ་ཅིག་ཡོང་ས་རེད་བསམ་ནས་ཨ་ནི་དེ་ལ་མ་ངོ་སྤྲོད་ཞུ་ཡ་གི་ལས་རིམ་གཙོ་བོ་འདི་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ད་དེ་ལ་མ་ད་དེ་རིང་ནས་བྱས་པ་ཅིག་གིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་དེ་ནས་བྱོན་པའི་ཨ་ནི་པཎ་གྲུབ་17གྱི་རྣམ་ཐར་ཞིབ་ཕྲ་འདྲ་པོ་ཅིག་ད་ངོ་སྤྲོད་ཞུ་ཡ་ཡིན་དུས་དེ་ལ་མ་ཟླ་བ་ཁ་ཤས་ཉུང་མཐར་ཟླ་བ་ཕལ་ཆེར་གསུམ་བཞི་ཅིག་འགོར་སོང་འདྲ་པོ་ཅིག་ཡོད་རེད། དེ་ཡིན་དུས་ད་ཉི་མ་ཆ་ཆེན་ལྕོགས་མ་ལྕོགས་ད་ཞུ་ཐུབ་ཀྱི་མི་འདུག་དེ་ཚོ་ལས་ཀ་བྲེལ་བ་ཚ་པོ་ཅིག་རེད། དེའི་ནང་བཞིན་གྱི་ད་ཉི་མའི་གུང་ལ་ཞུ་ཡ་གི་ཡང་དུས་ཚོད་དེ་ལྕོགས་ཀྱི་མི་འདུག་ཨ་ནི་ངའི་ངོས་ནས་ད་དུས་ཚོད་ཏོག་ཙམ་དགོང་དག་སྟོན་ཐུབ་པ་རེ་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ད་ངོ་སྤྲོད་ཞུ་ཡ་གི་དུས་ཚོད་དེ་དགོང་དག་གི་ད་ད་ལྟའི་དུས་ཚོད་ཆུ་ཚོད་7པ་ནས་9པའི་གཡས་གཡོན་གྱི་དུས་ཚོད་ག་དུས་ལྕོགས་པ་ཡིན་ནའི་ཆུ་ཚོད་1ཙམ་ཅིག་རིང་ག་རྣམ་པ་ཚོར་མ་ངོ་སྤྲོད་ཞུ་ཡ་བྱས། ཨ་ནི་དེའི་ཐོག་ནས། འོ་དེའི་ཐོག་ནས་ད་འདིར་མ་ཡང་ཉི་མ་གཅིག་གཉིས་དང་བདུན་ཕྲག་གཅིག་གཉིས་དེ་ནས་མ་ལྕོགས་པ་ཡིན་པ་ཡིན་ན་ཡང་ཚོགས་གཙོ་མཆོག་གི་གནང་བ་ཡོད་པ་ཡིན་ཙང་ཨ་ནི་ཏོག་ཙམ་བློ་བདེ་པོ་ཅིག་ཆགས་སོང་། ཨ་ནི་དེ་ངའི་ངོས་ནས་ད་དུས་ཚོད་གང་སྟོན་ཐུབ་ཐུབ་དང་འདིར་མ་ཨ་ནི་དཔལ་ནཱ་ལེནྡྲའི་བྱུང་རབས་ལོ་རྒྱུས་ཡིན་ན་རེད། པཎ་གྲུབ་17གྱི་རྣམ་ཐར་ཡིན་ན་རེད། གང་རྒྱས་རྒྱས་ཅིག་རྣམ་པ་ཚོ་ལ་མ་ངོ་སྤྲོད་ཞུ་ཐུབ་ཡས་དང་ཁ་གང་གསལ་གསལ་ཅིག་དང་གོ་གང་བདེ་བདེ་ཅིག་ཨ་ནི་དེ་ཡང་ཅིག་ག་རེ་ཟེར་དགོས་རེད། སོ་སོའི་བསམ་ཚུལ་གཅིག་པོ་མ་ཡིན་པ་ཨ་ནི་བྱུང་རབས་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ཁུངས་སུ་བཅོལ་བྱས་མ་ངོ་སྤྲོད་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། འོ་དེ་ཡིན་དུས་ད་སྤྱི་ཡོངས་ཀྱི་ད་ཅི་ཚོགས་གཙོ་མཆོག་གིས་བཀའ་གནང་བ་ནང་བཞིན་རེད། ང་ཚོ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ཞུ་དགོས་ཡ་དེ་སྤྱི་ཡོངས་ད་གཙོ་བོ་དེ་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་རྣམ་ཐར་བྱས། ད་རྣམ་ཐར་མ་ཞུས་སྔོན་ནས་ཨ་ནི་སྐྱེས་བུ་དམ་པ་ཚོའི་གདན་ས་དེ་ངོ་སྤྲོད་ཞུ་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། ད་དེ་ཡང་སྤྱི་ཡོངས་ཀྱི་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་བདག་ཅག་གི་སྟོན་པ་ཨ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཨ་ནི་མཉམ་མེད་ཤཱཀྱའི་སེང་གེ། ཨ་ནི་དངོས་སུ་ད་སྐུ་འཁྲུངས། རྒྱ་གར་འཕགས་པའི་ཡུལ་ལ་ཡང་དངོས་སུ་ཞབས་ཀྱིས་བཅགས། ཞབས་ཀྱིས་བཅགས་པ་ཙམ་མ་ཟད་ད་ང་ཚོ་ཡོངས་གྲགས་ཀྱི་ཉོན་མོངས་84000་གི་གཉེན་པོ་ལ་ཡང་ཨ་ནི་ཆོས་འཁོར་རིམ་པ་གསུམ་གྱིས་མཚོན་པའི་ཆོས་ཕུང་84000་གསུངས། ཨ་ནི་འདི་གསུངས་པ་ཙམ་མ་ཟད་ད་སྟོན་པས་གསུངས་པའི་ལུང་རྟོགས་ཀྱི་བསྟན་པ་གཉིས་པོ་འདི་ཨ་ནི་འཛིན་ཅིང་སྤེལ་བའི་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་སྐྱེས་བུ་དམ་པ་མང་པོ་ཞིག་བྱོན་ཡོད་རེད། དེའི་ནང་ལོགས་ནས་ད་སྟོན་པའི་གཏད་རབས་ཕྱི་བདུན་རེད། དེ་ནང་བཞིན་གྱི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་རེད། དེ་ནང་བཞིན་གྱི་ཨ་ནི་སློབ་དཔོན་ཆེན་པོ་བཞི་དང་རྨད་དུ་བྱུང་བའི་སློབ་དཔོན་རྣམ་པ་གཉིས་དང་ཨ་ནི་ད་ཕྱིས་སུ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་སྲོལ་གཏོད་གནང་བའི་པཎ་གྲུབ་17་རེད། དེ་ནང་བཞིན་གྱི་གྲུབ་ཆེན་80་ལ་སོགས་པ་དེ་ནི་མ་ད་སྐྱེས་བུ་དམ་པ་རིམ་པ་བྱོན་ཡོད་རེད། དེ་ནང་བཞིན་གྱི་ད་རྒྱལ་བའི་བསྟན་པ་རིན་པོ་ཆེ་ཆ་བཞག་པ་ཡིན་ནའི་བོད་དང་རྒྱ་ནག་དང་བལ་ཡུལ་དང་ཉི་ཧོང་དང་ད་ཀོ་རི་ཡ་དང་ལི་ཡུལ་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་ནང་ཆོས་ཐོག་མར་སྲོལ་བཏོད་པ་ནས་བཟུང་བ་ཅིག་གིས། དེའི་རྗེས་ལ་ཡང་ད་ང་ཚོ་ཨེ་ཤེ་ཡའི་ཁྱིམ་མཚེས་རྒྱལ་ཁབ་ཁག་མང་པོ་ཅིག་ལ་ཡང་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ཉི་མ་ཤར་བ་ནང་བཞིན་དར་འཕེལ་བྱུང་ཡོད་རེད། ད་ད་ལྟའི་ཆ་ལ་ཡང་དཔེར་ན་དུས་རབས་21་པའི་སྐབས་འདིར་ཆ་བཞག་པ་ཡིན་ནའི་རྒྱལ་བའི་བསྟན་པ་རིན་པོ་ཆེ་འཛམ་གླིང་ཁྱོན་ཡོངས་ལ་ཡང་ད་དར་ཁྱབ་འགྲོ་དང་འགྲོ་བཞིན་པ་རེད། ད་དེ་ཚོའི་ཚང་མ་ལོག་གི་ང་ཚོ་ཆུ་མགོ་གངས་ལ་ཐུག་པ་ནང་བཞིན་གྱི་ད་འཛམ་གླིང་ཁྱོན་ཡོངས་ལ་ཡང་ད་ང་ཚོ་དར་ཁྱབ་འགྲོ་བཞིན་པའི་རྒྱལ་བའི་བསྟན་པ་རིན་པོ་ཆེའི་འགོ་ཁུངས་ཟེར་ན་མི་འདུག་དེ་བསྟི་གནས་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་དེ་ནང་བཞིན་གྱི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དང་ཨུ་ཏན་ཏ་པུ་རི་གཙུག་ལག་ཁང་དང་ཏག་ཤི་ཤི་ལ། འོ་ད་དེ་ལ་སོགས་པ་ད་ང་ཚོ་དཔེར་ན་ནཱ་ལེནྡྲའི་གཙུག་ལག་ཁང་དེ་སྦྱིན་པས་མི་ངོམས་པའི་གཙུག་ལག་ཁང་ཟེར་གྱི་ཡོད་རེད་བོད་སྐད་ལ། དེ་ནས་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཟེར་དེ་བོད་སྐད་ལ་རྣམ་གནོན་ཚུལ་གྱི་གཙུག་ལག་ཁང་ཟེར་གྱི་ཡོད་རེད། ཨུ་ཏན་ཏ་པུ་རི་གཙུག་ལག་ཁང་ཟེར་དེ་བོད་སྐད་ལ་འཕུར་བྱེད་ཀྱི་གཙུག་ལག་ཁང་ཟེར་གྱི་འདུག་བ། དེ་ནས་ང་ཚོ་ཏག་ཤི་ཤི་ལ་ཟེར་དེ་བོད་སྐད་ལ་རྡོ་ཅོག་གི་གཙུག་ལག་ཁང་ཟེར་བས་ད། དེ་བཞི་པོ་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་གཙོ་བོ་གདན་ས་ཆེན་པོ་བཞི་དེ་ཆགས་ཡོད་རེད། ད་གདན་ས་ཆེན་པོ་བཞི་དེ་མ་ཡིན་པའི་ཨ་ནི་མང་ག་དྷའི་གཙུག་ལག་ཁང་དང་སོ་མ་པུ་རི་གཙུག་ལག་ཁང་དང་ཚ་བ་གསུམ་གྱི་གཙུག་ལག་ཁང་ལ་སོགས་པ་དེ་འདྲའི་གཙུག་ལག་ཁང་མང་པོ་ཞིག་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་དེ་ཚོའི་ནང་ལོགས་ནས་ད་རབ་དང་ཕུལ་དང་མཆོག་ཏུ་གྱུར་པའི་དེ་ང་ཚོ་ད་མཚན་སྙན་གྲགས་ད་འཛམ་གླིང་ཡོངས་ལ་ཡང་ཁྱབ་པ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ང་ཚོ་དར་སའི་རྒྱལ་ཁབ་ཁག་ཡིན་ན་རེད། ཡུལ་གྲུ་རང་རང་གི་ད་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཡིན་ན་རེད། བཅུ་ཕྲག་རིག་གནས་ལ་ད་ནང་བྱན་ཆུད་པའི་པཎྜི་ཏ་ཡིན་ན་རེད། ཨ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པའི་ད་གྲུབ་ཐོབ་དེ་ཚོའི་ད་ཐོག་མར་ང་ཚོ་ཐོས་བསམ་སྒོམ་གསུམ་དང་བསླབ་པ་སློབ་གཉེར་གནང་ས་གཙོ་བོ་གི་གདན་ས་འདི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་སློབ་གཉེར་ཙམ་མ་ཟད་འཆད་ཉན་སྒོམ་སྒྲུབ་ཀྱི་གཞི་རྩའི་འབྱུང་ཁུངས་ཆ་བཞག་པ་ཡིན་ནའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་ཀྱི་ཡོད་རེད། ལྷག་པར་དུ་དཔེར་ན་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་རེད། ཨ་ནི་པཎ་གྲུབ་17་གྱི་གདན་ས་དེ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ཆེན་པོ་འདི་རེད། དེ་འདྲ་ཡིན་དུས་ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ནའི་ང་ཚོ་བོད་བརྒྱུད་ནང་བསྟན་འདི་ཨ་ནི་དཔལ་ནཱ་ལེནྡྲའི་ཨ་ནི་རིང་ལུགས་དྲི་མ་མེད་པ་ཐེག་པ་ཆེ་ཆུང་ལྔ་དང་བཅས་པ་ཨ་ནི་གྲྭ་སྒྲུབ་མ་ཉམས་པ་ལྷག་པར་དུ་ཆ་ལག་ཚང་བའི་བསྟན་པ་གཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱལ་བའི་བསྟན་པ་རིན་པོ་ཆེ་དཔེར་ན་གསེར་ལྗགས་བཙོ་མ་ལྟ་བུ་འདི་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་རིང་ལུགས་དྲི་མ་མེད་པ་ཡིན་ཞེས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ལ་ཡང་ཨ་ནི་སྟོན་པ་གཉིས་པ་ནང་བཞིན་ང་ཚོ་ཕྱག་རྗེས་རྨད་དུ་བྱུང་བ་འཇོག་མཁན་གྱི་ད་སློབ་དཔོན་འཕགས་པ་ཀླུ་སྒྲུབ་རེད། འཕགས་པ་ཐོགས་མེད་རྣམ་པ་གཉིས་རེད། ད་ཁོ་གཉིས་གཉིས་ཀྱིས་ད་དབུས་པའི་ཨ་ནི་ང་ཚོ་ཟབ་རྒྱས་ཀྱི་ཆོས་ཚུལ་རྣམ་པ་གཉིས་ལ་ཡང་རྨད་དུ་བྱུང་བའི་ཨ་ནི་མཛད་རྗེས་ཅན་གྱི་ད་པཎ་གྲུབ་17་གྱི་རྣམ་ཐར་མར་ངོ་སྤྲོད་ཞུས་པ་ལ་ཐོག་མར་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་པཎ་གྲུབ་17་གྱི་ད་འབྱུང་ཁུངས་ཟེར་ན་མི་འདུག་ཨ་ནི་གསན་བསམ་སློབ་གཉེར་གནང་སའི་གདན་ས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་འདི་སྔོན་ལ་ངོ་སྤྲོད་བྱེད་དགོས་ཡ་དང་ཨ་ནི་ང་ཚོ་ཚང་མའི་ཐུགས་ལ་ཡང་ངེས་དགོས་ཡ་དང་ཤེས་དགོས་ཡ་འདི་གལ་ཆེན་པོ་ཡིན་པ་ཡིན་ཙང་ཐོག་མར་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུ་ཡ་གི་སྔོན་ལ་བཞག་ཡ་འདི་གོ་རིམ་འདྲ་པོ་འདི་རྒྱུ་མཚན་འདི་ཡིན། ད་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་རབས་ལོ་རྒྱུས་ཡིན་ནའི་རེད། དེ་ནང་བཞིན་གྱི་ད་ཆོས་འབྱུང་དེབ་ཐེར་མང་པོའི་ནང་ལོགས་ལ་རྒྱ་གར་འཕགས་པའི་ཡུལ་གྱི་ད་ཐེག་པ་ཆེ་ཆུང་ལྔ་དང་བཅས་པ་མདོར་ན་བཅུ་ཕྲག་རིག་པའི་འབྱུང་ཁུངས་ཡིན་ན་རེད། མདོ་དང་སྔགས་ཀྱི་རིག་གནས་ཀྱི་ད་ང་ཚོ་སློབ་གཉེར་ཁང་ཆེ་ཤོས་ད་ངོས་འཛིན་བྱེད་ཡ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་མཚན་སྙན་གྲགས་ད་ཧ་ཅང་ཆེན་པོ་ཡོད་པའི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་འདི་ནས་བྱོན་པའི་ཨ་ནི་མཁས་གྲུབ་སློབ་དཔོན་དེ་ཚོའི་བྱུང་རབས་ལོ་རྒྱུས་ཆ་བཞག་པ་ཡིན་ན་ཧ་ཅང་གི་ངོ་མཚར་པོ་ཨ་ནི་རྒྱ་ཆེ་ལ་གཏིང་ཟབ་པ་འོ་དེ་འདྲ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་ཆ་བཞག་པ་ཡིན་ནའི་ང་ཚོ་ཐེག་པ་ཆེ་ཆུང་ཡིན་ན་རེད། མདོ་དང་སྔགས་ཡིན་ན་རེད། ཕྱི་ནང་གི་གྲུབ་མཐའ་ཡིན་ན་རེད། ད་དེ་ནང་བཞིན་གྱི་བཅུ་ཕྲག་རིག་གནས་ལ་སོགས་པ་དེ་ཚོའི་ཐོས་བསམ་སློབ་གཉེར་བྱེད་ཡག་གི་ད་ཁོར་ཡུག་ལ་ཆ་བཞག་ན་ཡིན་ནའི་རེད། མཐུན་རྐྱེན་ལ་སོགས་པ་ཡིན་ནའི་ཧ་ཅང་གི་ཚད་མཐོ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ནང་པའི་ཨ་ནི་མཁས་ཤིང་གྲུབ་པ་བརྙེས་པ་ཨ་ནི་དེ་ནང་བཞིན་ལོ་ཙཱ་བ་དང་པཎྜི་ཏ་ལ་སོགས་པ། འོ་ད་དེ་འདྲས་ཨ་ནི་སྟོང་ཕྲག་མང་པོ་ཅིག་ད་སྔ་ཕྱི་ལ་ཡང་བྱོན་ཡོད་རེད། འོ་ད་དེ་ཚོས་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་དང་རྒྱ་ནག་དང་ལི་ཡུལ་ལ་སོགས་པ་དེ་ཚོ་ལ་ཡང་ཕར་ཚུར་བྱོན་པའི་དེའི་དབང་གིས་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། དུས་ཕྱིས་ཀྱི་དབང་དུ་བཏང་པ་ཡིན་ནའི་ང་ཚོ་བོད་ཀྱི་ལོ་ཙཱ་བ་དང་ཨ་ནི་ད་ལྟ་པཎྜི་ཏ་དང་མཁས་གྲུབ་མང་པོ་ཞིག་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་འཕགས་པའི་ཡུལ་ལ་ཕེབས་པ། རྒྱ་གར་འཕགས་པའི་ཡུལ་ནང་ལོགས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་འདི་ལ་ཡང་ཨ་ནི་དངོས་སུ་ཞབས་ཀྱིས་བཅགས་ནས་ཨ་ནི་ཐོས་བསམ་སྒོམ་གསུམ་ལ་སོགས་པ་དེ་འདྲའི་གི་སློབ་གཉེར་གནང་ཡོད་རེད། ད་ང་ཚོ་བོད་པའི་ག་རེ་ཟེར་ལོ་ཙཱ་བ་སྟོང་ཕྲག་མང་པོ་ཅིག་ཟེར་མི་འདུག་བརྒྱ་ཕྲག་མང་པོ་ཅིག་རྒྱ་གར་འཕགས་པའི་ཡུལ་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཙོ་བོར་གྱུར་པའི་ཨ་ནི་གཙུག་ལག་ཁང་དང་གདན་ས་ཆེན་པོ་དེ་ཚོའི་ནང་ལ་སློབ་གཉེར་གནང་བ་ཙམ་མ་ཟད། རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཙོ་བོ་བྱས་པའི་དེ་ཚོའི་པཎྜི་ཏ་མང་པོ་ཅིག་གིས་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་ང་ཚོ་དངོས་སུ་གདན་དྲངས་ཡོད་རེད། ད་པཎ་གྲུབ་17་དབང་དུ་བཏང་བ་ཆ་བཞག་པ་ཡིན་ནའི་ཨ་ནི་མཁན་ཆེན་ཞི་བ་འཚོ་དང་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སོགས་གསུམ་བྱོན་ཡོད་རེད། དེ་མ་ཡིན་པའི་ད་རྒྱ་གར་འཕགས་པའི་ཡུལ་དང་ཨ་ནི་ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་མང་པོ་ཅིག་བོད་ལ་ཡང་ཕེབས་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཙོ་བོར་གྱུར་པའི་དེ་ཚོའི་ཨ་ནི་པཎྜི་ཏ་མང་པོ་ཅིག་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཚུར་གདན་དྲངས་པ་ལ་སོགས་པ་ད་གང་ལྟར་ཕར་ཕེབས་མཁན་དང་ཚུར་ཕེབས་མཁན་གཉིས་ཀ་གི་ད་རྣམ་ཐར་ནང་ལོགས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་བྱུང་རབས་ལོ་རྒྱུས་དེ་ཚོ་ཐར་ཐོར་དེ་འདྲའི་ཅིག་གསལ་ཡོད་རེད། དེ་ནང་བཞིན་གྱི་ད་ལོ་པཎ་དེ་ཚོས་མཛད་པའི་ལམ་ཡིག་ཆ་བཞག་པ་ཡིན་ནའི་ཨ་ནི་ནག་ཚོ་ལོ་ཙཱ་བའི་ལམ་ཡིག་རེད། དེ་ནང་བཞིན་གྱི་གྲུབ་ཐོབ་ཨོ་རྒྱན་པའི་ལམ་ཡིག་རེད། ཆག་ལོ་ཙཱ་བ་ཆོས་རྗེ་དཔལ་གྱི་རྣམ་ཐར་རེད། དེ་ནང་བཞིན་གྱི་འཛམ་གླིང་རྒྱས་བཤད་དང་ཨ་ནི་དུས་ཕྱིས་ཀྱི་ང་ཚོ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་ལམ་ཡིག་དང་ཨ་ནི་གཏམ་རྒྱུད་གསེར་ཐང་མ། ད་ང་ཚོ་དེ་མ་ཡིན་པའི་ཨ་ནི་རྒྱ་ནག་གི་མཁས་པའི་དབང་དུ་བཏང་བ་ཆ་བཞག་པ་ཡིན་ནའི་ཨ་ནི་རྒྱ་ནག་གི་བཙུན་པ་ཕ་ཤན་གྱིས་མཛད་པའི་ད་ལྟ་ཕ་ཤན་ལམ་ཡིག་ཡོད་རེད། ཐང་སན་བླ་མས་མཛད་པའི་ཡོངས་གྲགས་ཁ་སོ་ད་ང་ཚོ་ཕྱག་དེབ་ཁོ་རང་གི་མཚན་ལ་ཡང་ཨ་ནི་ཆེན་པོ་ཐང་གུ་དུས་ཀྱི་རྒྱ་གར་ཤིང་གིས་བརྐོས་པའི་དཀར་ཆག་ཟེར་གྱི་ཡོད་རེད། ད་ཡོངས་གྲགས་ང་ཚོ་ཐང་སན་ལམ་ཡིག་ཟེར་དེ་རེད། ཐང་སན་བླ་མའི་ལམ་ཡིག་དེ་མ་ཡིན་པའི་ད་དེ་ནས་བཙུན་པ་ཡིད་བྱིན་གྱིས་མཛད་པའི་ད་ལྟ་རྒྱ་གར་འཕགས་པའི་ཡུལ་དུ་བྱོན་པའི་ཨ་ནི་ཐང་གི་བཙུན་པ་ལ་སོགས་པ་འོ་ད་དེ་འདྲས་ཀྱི་དེབ་དེ་ཁག་དེ་ཚོའི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་མདོར་བསྡུས་དེ་འདྲས་ཤིག་གསལ་ཡོད་རེད། འོ་ད་དེ་ཚོ་ཆ་ཚང་ལོགས་ལ་ཡང་ཨ་ནི་ཞིབ་ཏུ་ཕར་ཞིབ་འཇུག་རབ་ཅིག་བྱས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཚན་ཡིན་ནའི་རེད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་སུས་བཞེངས་པ་རེད། དུས་ཚོད་ག་དུས་བཞེངས་པ་རེད། ཨ་ནི་དེ་ནང་བཞིན་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ལ་ཡང་ཨ་ནི་འཕེལ་འགྲིབ་དང་ཉམས་གསོའི་རིམ་པ་དེ་ག་འདྲ་བྱུང་ཡོད་རེད། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགེ་འདུན་པའི་སྒྲིག་ལམ་ག་འདྲ་རེད། དགེ་འདུན་པ་དེ་ཚོའི་བསླབ་གཞི་ག་འདྲ་ཞིག་རེད། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ལ་ཡང་ཨ་ནི་བར་ལ་ཡང་ཉམས་ཉེས་ག་འདྲ་ག་འདྲ་བྱུང་ཡོད་རེད། ཨ་ནི་མཐའ་མ་འཇིག་སྟངས་ཀྱི་ད་རྒྱུ་རྐྱེན་ལ་སོགས་པ་ག་འདྲ་སེ་གཏོར་བཤིག་ཕྱིན་པ་རེད། འོ་ད་དེ་ཚོའི་བྱུང་རབས་ལོ་རྒྱུས་དེ་ཚོ་ཚང་མ་ལོ་ཨ་ནི་ཕྱོགས་གཅིག་ཏུ་བསྒྲིགས་ནས་ད་བསྒྲིགས་དང་སྒྲིག་བཞིན་པའི་བཟོ་ཞིག་རེད། དེ་འདྲ་ཡིན་དུས་ད་དེ་ལ་མ་སྒྲིག་གི་སྒྲིག་གི་ཨ་ནི་རྣམ་པ་ཚོ་ལ་ཡང་བསྒྲིགས་ཟིན་པ་ནང་བཞིན་བྱས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་གི་ཞུ་གི་འོ་ད་དེ་འཆར་གཞི་འདྲ་པོ་ཡིན། འོ་ལགས་སོ། ད་དེ་ནི་མ་ཡིག་ཐོག་ནས་དཀར་ཆག་ཕུལ་གི་ཕུལ་གི་བྱས་ཡང་དེ་དཀར་ཆག་གི་བརྗོད་གཞི་ནང་བཞིན་བྱས་རྣམ་པ་ཚོ་ལ་ཡང་མ་ངོ་སྤྲོད་ཞུ་གི་ཡིན། ད་དེ་ནས་ངོ་སྤྲོད་ཞུ་ཡ་གི་ད་ལྟ་གོང་ལ་ཞུས་པ་དེ་སྔོན་འགྲོའི་གླེང་གཞི་འདྲ་པོ་དེ་ཡིན། དེ་ངོ་སྤྲོད་ཟིན་པ་བྱས། ད་དེ་ནི་མ་དངོས་གཞིའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུ་ཡ་གི་ས་བཅད་དང་པོ་དེ་ལ། ད་ལྟ་ཀ་པ་དེ་ལ་ཨ་ནི་དཔལ་ནཱ་ལེནྡྲའི་ཐ་སྙད་ཀྱི་ཐོག་མ་ཟེར་དེ་རེད། ད་དཔལ་ནཱ་ལེནྡྲ་ཟེར་གི་ཨ་ནི་ང་ཚོ་ཐ་སྙད་དེ་ག་དུས་བྱུང་བ་རེད། ཡིག་ཆ་སྔ་ཤོས་ག་གི་ནང་ལ་གསལ་ཡོད་རེད། ད་དེ་ཚོ་ཡང་ང་ཚོ་དུས་རྒྱུན་ཉམས་ཞིབ་བྱེད་པ་དང་ང་ཚོ་མཁྱེན་དགོས་ཀྱི་གནད་འགག་ཆེན་པོ་ཡིན་དུས། ཨ་ནི་ད་རེས་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་ཞུས་པའི་སྐབས་ལ་ཆ་བཞག་པ་ཡིན་ནའི། ཨ་ནི་དཔལ་ནཱ་ལེནྡྲ་ཟེར་གི་ནཱ་ལེནྡྲའི་ཨ་ནི་མཚན་དེ་ཨ་ནི་དུས་ཚོད་ག་དུས་བྱུང་བ་རེད། ཐོག་མ་ཨ་ནི་ཡིག་ཆ་ག་གི་ནང་ལ་གསལ་ཡོད་རེད། འོ་ད་དེ་ངོ་སྤྲོད་ཞུ་ཡ་གི་སྡེ་ཚན་དང་པོ་དེ་ཡིན། འོ་དེ་འདྲ་ཡིན་དུས་ད་སྤྱི་ཡོངས་ཀྱི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ས་སྐྱའི་མཁས་པ་ཨ་ནི་རོང་སྟོན་ཤེས་བྱ་ཀུན་གཟིགས་ཀྱི། ད་རོང་སྟོན་ཤེས་བྱ་ཀུན་གཟིགས་འདི་1367་ལོ་ལ་འཁྲུངས་ནས་1449་ལོ་ལ་དགོངས་པ་མྱ་ངན་ལས་འདས་པའི་འཁྲུངས་འདས་ལོ་ཚིགས་དེ་རེད། དེ་དུས་ད་མཁས་པ་ཚོས་མར་གསུང་ལུང་དྲངས་པའི་སྐབས་ལ་མཁས་པ་ཚོའི་འཁྲུངས་འདས་ཀྱི་ལོ་ཚིགས་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཐུབ་པ་ཡིན་ན། ཨ་ནི་མཁས་པ་དེ་ཚོའི་དུས་རབས་ག་ཚོད་བྱུང་འདུག་ཨ་ནི་མཁས་པ་སྔ་མ་སུ་རེད། ཕྱི་མ་སུ་རེད། ཨ་ནི་ཕྱི་མས་སྔ་མ་ལ་ཡང་ཁུངས་ག་རེ་བཅོལ་འདུག་འོ་ད་དེ་འདྲའི་ཐོག་ནས་ཕན་ཚུན་ཞིབ་བསྡུར་བྱས་ལ་དམིགས་བསལ་གྱི་དགེ་མཚན་འདྲ་པོ་བྱུང་གི་རེད་བསམ་ནས་ཞིབ་ཕྲ་རུ་ཞུ་ཡ་བྱས། འོ་ད་གང་ལྟར་མདོར་བསྡུས་པ་ཡིན་ན་རོང་སྟོན་ཤེས་བྱ་ཀུན་གཟིགས་ཀྱིས་མཛད་པའི་ད་ལྟ་ཤྲཱི་ནཱ་ལེནྡྲ་ལ་བསྟོད་པ་སྙན་པའི་རྔ་སྒྲ་གསུང་ཡ་དེའི་ནང་ལོགས་ལ་ཨ་ནི་རྒྱལ་བས་ལུང་བསྟན་ངོ་མཚར་དཔག་མེད་གནས། ཡོན་ཏན་རྨད་བྱུང་མི་ཟད་འབྱུང་བའི་གཏེར། མཁས་པ་དུ་མའི་ཞབས་ཀྱིས་བསྟེན་གྱུར་པ། ནཱ་ལེནྡྲ་ཞེས་བྱ་བའི་གནས་ལ་བསྟོད། ཅེས་གང་ལྟར་ཚིགས་སུ་བཅད་པ་དེའི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་བསྟོད་པ་མཛད་མཛད་ཡོད་རེད། འོ་དེའི་ནང་ལོགས་ནས་ད་བསྟོད་པ་དེའི་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན། རོང་སྟོན་ཤེས་བྱ་ཀུན་གཟིགས་ཀྱིས་ཧ་ཅང་གི་བསྔགས་པ་ཆེན་པོ་མཛད་པའི་ཨ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་རེད། དེ་ནང་བཞིན་གྱི་ཟབ་རྒྱས་གཉིས་ཀྱི་ཐོག་ལ་ཡང་། འོ་ཟབ་རྒྱས་གཉིས་ཀྱི་ཐོག་ལ་ཡང་ཨ་ནི་ང་ཚོ་ཡོངས་གྲགས་ཀྱི་དུས་རྒྱུན་གསུང་སྲོལ་ཡོད་པ་ནང་བཞིན་རེད། རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ། འོ་ད་དེ་ཚོ་གང་ས་ཅི་ཐད་ནས་ཨ་ནི་ཕྱག་རྗེས་རྨད་དུ་བྱུང་བ། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་བཅུ་ཕྲག་རིག་པའི་གཞུང་ལུགས་སྤྱི། ལྷག་པར་དུ་ང་ཚོ་ཕྱི་ནང་གི་གྲུབ་མཐའ་ཡིན་ན་རེད། ཡང་སྒོས་ད་ལང་སྤྱོད་སྡེ་སྣོད་གསུམ་ལ་ཡང་ནང་བྱན་ཆུད་པའི་ད་པཎ་གྲུབ་17་ལ་སོགས་པ་དེ་ཚོའི་གདན་ས་རེད། དེ་ནང་བཞིན་གྱི་ང་ཚོ་བོད་དང་རྒྱ་ནག་ལ་སོགས་པ་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེའི་འབྱུང་ཁུངས་འདི་ག་རེ་ཟེར་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཟེར་འདི་ནས་བྱུང་བ་རེད། དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ནཱ་ལེནྡྲ་ཟེར་གྱི་ཐ་སྙད་ཐོག་མ་དེ་ཨ་ནི་ང་ཚོ་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ད་སྟོན་པ་བཅོམ་ལྡན་འདས་ང་ཚོ་གནས་བརྟན་སྡེ་པའི་ལུགས་བྱས་པ་ཡིན་ན་ཕལ་ཆེར་སྤྱི་ལོའི་སྔོན་གྱི་ལོ་ཨ་ནི་625་ནས་ཨ་ནི་544་བར་དེ་འདྲའི་ཅིག་ལ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ད་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་ངོ་2560་ཡན་ཡན་ཅིག་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས། ང་ཚོ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཚན་ནཱ་ལེནྡྲ་ཟེར་གྱི་ཐ་སྙད་ཐོག་མ་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐ་སྙད་དེ་ཧ་ཅང་གི་ཐ་སྙད་རྙིང་པ་ཅིག་དང་ཨ་ནི་ལེགས་སྦྱར་གྱི་ཐ་སྙད་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ང་ཚོ་ཐ་སྙད་དེའི་ད་ཡིག་ཆ་གཉིས་ང་རང་ལ་ད་ལྟ་རྙེད་པ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ནང་ལ་གསལ་བ་དེ་རེད། ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེའི་ནང་ལ་ཡང་ནཱ་ལེནྡྲའི་ཨ་ནི་མཚན་ག་རེ་གསལ་ཡོད་རེད་ཟེར་ལབ་པ་ཡིན་ན། ད་རྒྱལ་བའི་བཀའ་འགྱུར་ད་བཀའ་འགྱུར་ནང་ལ་ང་ཚོ་བཀའ་འགྱུར་ད་ཡོང་དེང་སང་ལྟ་བསྡད་དེ། བཀའ་འགྱུར་དཔེ་བསྡུར་མ་རེད། དཔེ་བསྡུར་མའི་བསྡུ་བ་རེད། བསྡུ་བའི་ནང་ནས་བསྡུ་བ་བཞི་པོད་ཁ་པ་དེ་རེད། དེབ་གཉིས་པ་དེ། འོ་དེའི་ཤོག་གྲངས་30་ནང་ལོགས་ལ་དེ་འདྲའི་གསུངས་ཤག་རྒྱལ་པོའི་ཁབ་དང་ནཱ་ལེནྡྲ། འོད་མའི་དབྱུག་པ་དམར་པོའི་གྲོང་། ཆུ་བོ་གངྒཱ་སྤྲིན་བརྩེགས་མཐའ། སྒྲ་ཆེན་ཡངས་པ་ཐ་མ་ཡིན། ཞེས་གང་ལྟར་མདོར་བསྡུས་པ་ཡིན་ན། འོ་དེའི་ནང་ལོགས་ལ་ནཱ་ལེནྡྲ་ཟེར་ན་ལ་ནཱ་ལེནྡྲ་ཟེར་ཚིག་དེ་གསུངས་ཤག་འོ་དེ་ཡིན་དུས་ད་གང་ལྟར་བཀའ་འགྱུར་ནང་ལོགས་ལ་ཨ་ནི་བཅོམ་ལྡན་འདས་ཀྱི་གསུང་དེ་ནང་ལོགས་ལ་ནཱ་ལེནྡྲ་ཟེར་གྱི་ཚིག་དེ་ཐོག་མར་འཁོད་ཤག་དེ་ཡིན་དུས། འོ་འདི་ད་གང་ལྟར་སྔ་ཤོས་ཀྱི་ཡིག་ཆའི་གྲས་གཅིག་ཆགས་ཀྱི་ཡོད་རེད། འདི་ནང་བཞིན་གྱི་ཡང་ང་ཚོ་ད་ལྟ་བཅོམ་ལྡན་འདས་ཀྱི་གསུང་རྒྱལ་བའི་བཀའ་འགྱུར། ད་བཀའ་འགྱུར་གྱི་ནང་ལོགས་ནས་འདི་རེད། ད་དཔེ་བསྡུར་མ་ཡང་བསྡུ་བ་བཞི་ད་ག་རང་གི་ནང་ལོགས་ལ་འདི་འདྲའི་གསུངས་ཤག་ཡངས་པ་ཅན་གྱི་ལི་ཙ་བྱི་རྣམས་ཀྱིས་ནི། ཆུ་བོ་གངྒཱ་ནས་ཡངས་པ་ཅན་གྱི་བར་དུ་དེ་བས་ལྷག་པར་ཁྱད་པར་དུ་འཕགས་པར་ལམ་དང་གྲོང་ཁྱེར་དག་གཏོར་དུ་བཅུག་གོ། དེ་ནས་བཅོམ་ལྡན་འདས་དགོངས་ཀ་ནང་དུ་ཡང་དག་འཇོག་ལས་བཞེངས་ཏེ། ཚེ་དང་ལྡན་པ་ཀུན་དགའ་བོ་ལ་བཀའ་སྩལ་པ། ཀུན་དགའ་བོ། ནཱ་ལེནྡྲ་གང་ན་བ་དེར་དོང་ངོ་། བཙུན་པ་བཀའ་བཞིན་འཚལ་ཞེས་ཚེ་དང་ལྡན་པ་ཡུལ་མ་ག་དྷའི་ལྗོངས་སུ་རྒྱུ་ཞིང་གཤེགས་པ་ན། ནཱ་ལེནྡྲར་བྱོན་ནས་ནཱ་ལེནྡྲ་ན། ཨ་ནི་ཨ་མྲའི་ཚལ་དགའ་བྱེད་ཅན་ཞེས་བྱ་བ་བཞུགས་སོ། དེའི་ཚེ་ནཱ་ལེནྡྲ་ན་ཀུན་ཏུ་རྒྱུ་འདམ་བུའི་ཚོང་པ་ཞེས་བྱ་བ་རྒས་པ་འཁོགས་པ་གཏུགས་པ་བཙས་ནས། ལོ་120་ལོན་པ་ཞིག་གནས་པ་ལ་བླ་མར་བྱེད། རི་མོར་བྱེད། མཆོད་པར་བྱེད་དེ་དགྲ་བཅོམ་པར་བཀུར་རོ། ཨོ་དེ་འདྲའི་ཟེར་ད་བཀའ་འགྱུར་ནང་ལ་ཡང་བསྡུ་བ་བཞི་ནང་དེ་འདྲའི་གསལ་ཤག་ཨོ་དེ་ཡིན་དུས་ད་ག་ད་མདོར་བསྡུས་པ་ཡིན་ན་ཀུན་དགའ་བོ་དང་སྟོན་པ་བཅོམ་ལྡན་འདས་འཁོར་དང་བཅས་པ་ཨ་ནི་མ་ག་དྷའི་གཙུག་ལག་ཁང་ད་ག་ད་རྡོ་རྗེ་གདན་གྱི་གཙུག་ལག་ཁང་ནས་ཨ་ནི་ནཱ་ལེནྡྲའི་ད་ལྟའི་གཙུག་ལག་ཁང་ཆགས་སའི་སྐབས་དེ་དུས་ད་ནཱ་ལེནྡྲ་མ་ཆགས་སྔོན་ནས་ང་ཚོ་ཤིང་ཏོག་ཨ་མྲའི་ཚལ་ཨ་ནི་དེ་ལ་ཡང་སྟོན་པ་བཅོམ་ལྡན་འདས་དངོས་སུ་ཞབས་ཀྱིས་བཅགས་ནས་ཟླ་བ་4འི་རིང་ག་བཞུགས། ཨ་ནི་དགག་དབྱེ་དང་གསོ་སྦྱོང་ལ་སོགས་པ་དེ་འདྲའི་གནང་ནས་ཆོས་གསུངས་པའི་ལོ་རྒྱུས་ཡོད་རེད། འོ་དེ་ག་ད་མདོར་བསྡུས་པ་ཡིན་ན་བཅོམ་ལྡན་འདས་དངོས་སུ་ཞབས་ཀྱིས་བཅགས་ཟླ་བ་3་4འི་རིང་ག་ཨ་ནི་དབྱར་གནས་ལ་བཞུགས་པ། འོ་ད་དེའི་ང་ཚོ་དེ་ལ་ཡང་ཨ་ནི་ཆོས་རྒྱལ་བཅོམ་ལྡན་འདས་ཀྱི་ད་ཉན་ཐོས་གཉིས། ཤེས་རབ་ཅན་གྱི་མཆོག་གྱུར་ཤཱ་རིའི་བུ། ཨ་ནི་རྫུ་འཕྲུལ་ཅན་གྱི་མཆོག་གྱུར་མོའུ་འགལ་བུ་གསུངས་པ་ནང་བཞིན་གྱི་ཤེས་རབ་ཅན་གྱི་མཆོག་ཏུ་གྱུར་པ། ཨ་ནི་ཤཱ་རིའི་བུའི་འཁྲུངས་ས་འདས་ས་གཉིས་ཀ་ཆགས་བསྡད་རེད། འོ་དེའི་དྲན་རྟེན་གྱི་ཆེད་དུ། ཨ་ནི་མཆོད་རྟེན་ཆེན་པོ་ཅིག་བཞེངས་པ་དང་ཨ་ནི་དེའི་སྐོར་དུ་ད་ལྟ་དེ་རྒྱུན་ང་ཚོ་གནས་བཤད་དེ་ཚོའི་ནང་ལོགས་ལ་གསལ་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ནཱ་ལེནྡྲ་ཟེར་ཡ་དེ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་དུས་ནས་ཡོད་པའི། འོ་དེ་དུས་ནས་ཡོད་པའི་ད་ཐ་སྙད་རྙིང་པ་ལོ་ངོ་2560་ལྷག་ཕྱིན་པའི་འོ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནང་བཞིན་གྱི་ད་བཅོམ་ལྡན་འདས་ཀྱི་གསུང་ད་ལྟ་བསྡུ་བའི་ནང་ལོགས་ནས་བསྡུ་བ་དེ་རེད། པོད་ཀ་པ་དེ། འོ་དེའི་ནང་ལོགས་ཡང་དེ་འདྲའི་ཅིག་ཡིན་འདུག་འདི་ལྟར་ན། གྲོང་ནཱ་ལེནྡྲ་འདི་ཉིད་བགོ་བའི་ལོངས་སྤྱོད་ཀྱི་བ་དན་དུ་བགྱིས་ལ། བྲམ་ཟེ་གནས་བརྟན་གྱི་བུ་ལས་འཕྲོགས་ཏེ་བྲམ་ཟེ་འདི་ལ་སྩལ་ཅིང་འདི་བས་ཀྱང་ཆེས་རྒྱལ་བ་གཞན་འགའ་ཞིག་མཆིས་ན། ཡང་སྒོས་ཀྱིས་དེ་ལ་སྩལ་བར་བགྱིའོ། རྒྱལ་པོས་སྨྲས་པ། ཤེས་ལྡན་དག་དེ་བཞིན་གྱིས་ཤིག་དེ་དག་གིས་དེ་གནས་བརྟན་གྱི་བུ་ལས་འཕྲོགས་ཏེ་བྲམ་ཟེ་སྐར་རྒྱལ་ལ་བྱིན་ནོ་གསུངས་ཤག་ཡང་དེ་ནང་བཞིན་གྱི། མདོའི་གཞུང་ད་ག་རང་ལ་བཀའ་འགྱུར་གྱི། གྲོང་ནཱ་ལེནྡྲར་བྲམ་ཟེ་སྐར་རྒྱལ་ཞེས་བྱ་བ་ཞིག་འདུག་པ་དེའི་བུ་བྲམ་ཟེ་ཁྱེའུ་ཉེ་རྒྱལ་ཞེས་བྱ་བ་དེ་ལས་བདག་ཅག་གིས་བརླགས་སོ་ཞེས། འོ་དེ་འདྲའི་ཞིག་ད་ག་ད་མདོའི་གཞུང་དེ་ཚོའི་ནང་ལོགས་ལ་ནཱ་ལེནྡྲའི་ཚིག་འདི་ཁག་གསུམ་བཞི་ཅིག་གསལ་བསྡད་ཤག་འོ་ད་མདོའི་གཞུང་ལ་གསལ་བ་ནང་བཞིན་བྱས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཉེ་དུས་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་ལགས། ད་དགེ་འདུན་ཆོས་འཕེལ་ལགས་1903་ལོ་ལ་སྐུ་འཁྲུངས་ནས་1951་ལོ་ལ་དགོངས་པ་མཛད་པའི་འཁྲུངས་འདས་ལོ་ཚིགས་དེ་རེད། དེ་ཡིན་དུས་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ད་ལྟ་མཛད་པའི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་གསུངས་ཡས་དེའི་ནང་ལོགས་ལས་འདི་འདྲ་གསུངས་ཤག་རང་རེའི་བློན་པོ་ཐོན་མི་སམ་བྷོ་ཊ་ཡང་གུཔྟའི་རྒྱལ་རྒྱུད་རྗེས་མ་གསུམ་གྱི་རིང་ཙམ་ན་རྒྱ་གར་དུ་བྱོན་ཏེ། བོད་ཡིག་ཀྱང་གུཔྟའི་དུས་ཀྱི་ཡི་གེ་ལ་མ་བྱས་པས་ཡི་གེ་དེ་དང་བོད་ཡིག་གཉིས་ཤིན་ཏུ་ཡང་འདྲ་བ་ཟུར་དུ་བཀོད་པ་དེ་ཡིན། དེ་ནས་དཔལ་ནཱ་ལེནྡྲ་དང་ཨུ་དན་ཏ་པུ་རི་གཉིས་ཀྱང་ཤིན་ཏུ་དར་བའི་སྐབས་ཡིན། ནཱ་ལེནྡྲ་ནི་རང་རེའི་འདུལ་བར་ནཱ་ལེནྡྲ་ཞེས་བྱུང་ཞིང་ཟེར་གྱི་ད་ཅི་བཅོམ་ལྡན་འདས་ཀྱི་གསུང་ད་འདུལ་བའི་བཀའ་ཁ་ས་བཀའ་འགྱུར་གྱི་འདུལ་བའི་གཞུང་དེ་ཚོ་ཁ་ཤས་ཀྱི་ལུང་དྲངས་ནས་གོང་དུ་ཞུས་པ་ནང་བཞིན་འོ་དེ་རེད། རང་རེའི་འདུལ་བར་ནཱ་ལེནྡྲ་ཞེས་བྱུང་ཞིང་བྲམ་ཟེ་སྐར་རྒྱལ་ལ་བསྐོར་བའི་བ་དན་དུ་ཐོབ་པར་གསུངས་ཀྱང་མིང་དོན་ནི་མི་གསལ། ད་ག་རེ་བྲམ་ཟེ་སྐར་རྒྱལ་ལ་བསྐོར་བའི་བ་དན་དུ་ཐོབ་པ་དེ་ད་ཅི་འདུལ་བའི་གཞུང་ནང་ཁག་གཉིས་ནང་གསུངས་འདུག་བ། ཡིན་པས་ནས་དེའི་ནཱ་ལེནྡྲ་ཟེར་གྱི་མིང་གི་དོན་དག་དེ་གསལ་མི་འདུག་གསུངས་ཤག་གསུངས་པ་ནང་བཞིན་གྱི་གང་ལྟར། ནཱ་ལེནྡྲ་ཟེར་དེ་སྤྱིར་བཏང་གི་ཐ་སྙད་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཐོག་མར་ཨ་ནི་བཀའ་འགྱུར་གྱི་འདུལ་བའི་གཞུང་ལ་ཡང་ཨ་ནི་ཁག་བཞི་ཙམ་ཞིག་གསལ་བ་དེ་རེད། ད་དེ་འདྲ་ནང་བཞིན་གྱི་ད་འདུལ་བའི་གཞུང་ལ་གསལ་བའི་ནཱ་ལ་དྷ་ཟེར་ནས་ཡི་གེ་ཡིག་འབྲུ་གསུམ་དེ་རེད། འོ་ད་བཀའ་འགྱུར་ལ་གསལ་བའི་དག་ཆ་དེ་ནཱ་ལ་དྷ་ཡི་གེ་རེ་རེ་ཡོད་པ་འོ་དེ་རེད། རྐྱང་པའི་ཡི་གེ་གསུམ་པ་ཡོད་པ་དེ། འོ་དེ་འདྲ་ཡིན་དུས་ད་ནཱ་ལེནྡྲ་ཞེས་པའི་དོན་དག་དེ་སྤྱི་ཡོངས་ཀྱི་ང་ཚོ་འདུལ་བ། དགེ་འདུན་ཆོས་འཕེལ་ལགས་ཀྱིས་དེའི་མིང་དེ་མི་གསལ་གསུངས་པ། དེའི་ད་ཁ་གསལ་བཏང་ཡག་གི་ཆེད་དུ་འདུལ་བ་ལུང་ཕྲན་ཚེགས་ཀྱི་ད་ལྟ་གཞི། ད་དེ་ང་ཚོ་དེ་རེད། ཁ་སོ་རེད། བཀའ་འགྱུར་དཔེ་བསྡུར་མ་བྱས་པ་ཡིན་ན་འདུལ་བ་པོད་ཐ་པ་དེ་རེད། དེའི་ང་ཚོ་དེབ་10་པ་དེ་བྱས་ཤོག་གྲངས་བྱས་པ་ཡིན་ན་693་ནང་ལ། འོ་དེའི་མིང་དོན་དེ་གསལ་བཞག་ད་དེ་ནས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། དེ་ནས་དྲང་སྲོང་ནཱ་ལ་དང་བཅོམ་ལྡན་འདས་གང་ན་བ་དེར་སོང་སྟེ་ཕྱིན་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ་ཕྱོགས་གཅིག་ཏུ་འདུག་གོ་ཟེར་གི་དེ་ལ་བལྟས་པ་ཡིན་ན། དྲང་སྲོང་ནཱ་ལ་དང་ཟེར་ལབ་ཡིན་དུས་དྲང་སྲོང་གི་མཚན་ལ་ཡང་ནཱ་ལ་དང་འཇུག་པ་ཅིག་འདུག་ཡང་དེ་མ་ཡིན་པའི་ང་ཚོ་དོན་ཡོད་ཞགས་པའི་ད་ལྟ་ཆོ་ག་ཞི་མོའི་རྒྱལ་པོ། ཞི་མོའི་རྒྱལ་པོ་འདི་ཡང་བཀའ་འགྱུར་རེད། བཀའ་འགྱུར་ནང་ནས་བཀའ་འགྱུར་རྒྱུད་འབུམ་གྱི་ནང་ནས་པོད་མ་པ་དེ་རེད། དེབ་ཅིག་ཤོག་གྲངས་འདི་534་ནང་ལོགས་ལ། ག་རེ་གསལ་ཡོད་ཟེར་ལབ་པ་ན། པདྨ་གེ་སར་དང་མ་ལ་ཡའི་ཙན་དན་ནཱ་ལ་དྷ་དང་གུར་གུམ་ཞེས་བྱ་བ་བྱུང་བ་ལྟར། འོ་ད་དེའི་ནང་བཞིན་བྱས་པ་ཡིན་ན་ཡང་ང་ཚོ་ཤིང་ཙན་དན་ལ་ནཱ་ལ་དྷ་ཟེར་གོ་གི་འདུག་ཡང་དེ་ནང་བཞིན་གྱི་ཡང་ང་ཚོ་གྲོང་ནཱ་ལ་དྷའི་བྲམ་ཟེ་200་ཞེས་གྲོང་གི་མིང་ལ་ཡང་ནཱ་ལ་དྷ་འཇུག་པ་དེ་འདྲའི་འདུག་ག་ད་ཡོངས་གྲགས་ནཱ་ལ་དྷ་ནཱ་ལེནྡྲའམ་ནཱ་ལ་དྷ་ཟེར་དེ་གཙུག་ལག་ཁང་གི་མཚན་ལ་འཇུག་པ། འོ་ད་མདོར་བསྡུས་པ་ཡིན་ན་ནཱ་ལ་དྷ་ཟེར་དེ་དྲང་སྲོང་མི་ཡི་མིང་ལ་འཇུག་པ། ཨ་ནི་གེ་སར་གྱི་མིང་ལ་འཇུག་པ། ཨ་ནི་གྲོང་གི་མིང་ལ་འཇུག་པ། ཨ་ནི་གྲོང་དེའི་ནང་ལ་ཆགས་པའི་གཙུག་ལག་ཁང་གི་མིང་ལ་འཇུག་པ་ལ་སོགས་པ་གང་ལྟར་འཇུག་ཡུལ་མང་པོ་ཞིག་ལ་འཇུག་པ། འོ་དེ་འདྲའི་ཡིག་ཆ་ཁག་དེ་ཚོ་ལ་མཇལ་འདུག་དེ་ནང་བཞིན་གྱི་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་གསུངས་པ་ནང་བཞིན་ནཱ་ལ་དྷ་ཟེར་དེ། ཨ་ནི་ན་ལ་རིང་ཆ་ཡོད་པ་འོག་ལ་ང་ཚོ་ཨ་ཆུང་ཟེར་གྱི་རེད་བ། ད་གོ་བདེ་བ་ཅིག་ཞུས་པ་ཡིན་ན། ཁོ་རང་གི་སྟངས་བྱས་པ་ཡིན་ན་ལེགས་སྦྱར་གྱི་སྐད་ཡིན་པ་ཡིན་ཙང་རིང་ཆ་རེད། འོ་རིང་ཆ་འདི་ལ་ང་ཚོ་ན་རིང་ཆ་ཅན་འདི་སམ་བོད་ཤན་སྦྱར་གྱི་ཚིག་མཛོད་གཞི་བཞག་བྱས་པ་ཡིན་ན་ན་ལ་དམ་བུ་ལ་འཇུག་པ་འདི། ད་གོང་ལ་ཞུས་པ་དེ་ཚོ་ནཱ་ལེནྡྲའི་ཐ་སྙད་འདི་ཐོག་མར་ད་བཀའ་འགྱུར་གྱི་འདུལ་བའི་གཞུང་ལ་གསལ་བ། དེ་ནང་བཞིན་གྱི་འདུལ་བའི་གཞུང་ལ་གསལ་བ་དེའི་གསལ་བཤད་དེ་དགེ་འདུན་ཆོས་འཕེལ་ལགས་ཀྱིས་གསུངས་པ་དེ་རེད། ད་དེ་མ་ཡིན་པའི་ང་ཚོ་བཀའ་འགྱུར་དེ་རྒྱ་གར་གྱི་གཞུང་རེད་བ། བཅོམ་ལྡན་འདས་ཀྱི་གསུང་ཡིན་དུས་ལེགས་སྦྱར་ནས་ཚུར་བསྒྱུར་རེད། ད་བོད་པའི་ཡི་གེ་ནང་ལ་ག་རེ་ཡོད་རེད་ལབ་པ་ན། ཏུན་ཧོང་གི་ཡིག་རྙིང་ནང་ལ་ད་ལྟ་ག་རེ་ཡོད་ཟེར་ན། ཏུན་ཧོང་གི་ད་ལྟ་ཕུར་བུའི་རྒྱུད་སྦོམ་སྡེའི་བྱུང་རིམ་དང་ཨ་ནི་འགུམ་ཐབས་མདོར་བསྡུས་ཟེར་ཞིག་འདུག་ག་ད་ཏུན་ཧོང་གི་ཡིག་རྙིང་དེ་སྤྱི་ཡོངས་ང་ཚོ་ཏུན་ཧོང་ཡིག་ཆ་མང་པོ་ཅིག་ད་ལྟ་ཕྱི་རྒྱལ་གྱི་ཕ་རན་སི་ལ་སོགས་པ་དེ་ཚོ་ལ་གྱར་ཡོད། དེ་འདྲས་ཕྱིས་སུ་གང་ལྟར་ཏུན་ཧོང་ཡིག་རྙིང་ཤོག་དྲིལ་ཤུལ་ཡིག་ཕྱོགས་བསྒྲིགས་ཟེར་གྱི་དེབ་དང་པོ་དེ་ད་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ནས་ཕྱོགས་བསྒྲིགས་ཞུས་པ་དེའི་ཤོག་གྲངས་344་ནང་ལོགས་ལ་ནཱ་ལེནྡྲའི་ཚིག་དེ་བཀོད་བཞག་དེ་ཡིན་དུས་ད་ང་ཚོ་བོད་པའི་ཡིག་ཆ་བྱས་པ་ཡིན་ན་ཏུན་ཧོང་ཡིག་རྙིང་ནང་ལ་གསལ་བ་དེ་ཏོག་ཙམ་སྙིང་ལ་དྲན་རོགས་ཅིག་རེད། འོ་དེ་འདྲ་ཡིན་དུས་དེའི་ནང་ལོགས་ལ་པདྨ་སམ་བྷ་ཝས་ཁོང་འཐུང་ཞིང་དབུགས་འཕྲོག་པ་ལྟར་མཛད་ནས། ཨ་ནི་བྱུག་པས་བཙིར་གྱིས་ཟིན། ནས་དབུ་ཞྭ་ནང་དུ་བཅུག་ནས་ཞུ་ན་ནཱ་ལེནྡྲར་བྱོན་ཏེ་དབུ་ཞྭ་ཕྱེ་ན་ཤིན་ཏུ། ཨ་ནི་བུད་མེད་གུས་མ་ཞེས་བྱ་གང་མདོར་བསྡུས་པ་ཡིན་ན། ཏུན་ཧོང་གི་ཡིག་རྙིང་ནང་ལོགས་ལ་ནཱ་ལེནྡྲ་ཟེར་གྱི་གསལ་བཞག་མདོར་བསྡུས་པ་ཡིན་ན་ད་གང་ལྟར་རྒྱལ་བའི་བཀའ་འགྱུར་རེད། ཏུན་ཧོང་གི་ཡིག་རྙིང་གཉིས་ནང་ལོགས་ལ་ཨ་ནི་ནཱ་ལེནྡྲ་དང་ནཱ་ལེནྡྲ་ཟེར་གྱི་གང་ལྟར་དག་ཆ་མ་འདྲ་མ་གཏོགས། ཨ་ནི་གཙུག་ལག་ཁང་འདིའི་མཚན་གསལ་བ་འདི་ད་ལྟ་ངའི་ངོས་ནས་དངོས་སུ་ད་ཡིག་ཆ་རྙེད་པ་ཟེར་ནས་མི་འདུག་བྱས་པས། ཨ་ནི་ནཱ་ལེནྡྲའི་ཐ་སྙད་ཐོག་མ་གསལ་བའི་གཞུང་ད་སྣ་ཁ་གཉིས་དེ་རེད། ད་དེ་ལས་ཨ་ནི་སྔགས་ཨ་ནི་ཡིག་ཆ་རྣམ་པ་ཚོ་ཡང་གཟིགས་པ་དེ་འདྲ་བྱུང་བ་ཡིན་ན། ང་ཚོ་ད་འདིར་མར་ངོ་སྤྲོད་གནང་བ་ཡིན་ན། ཡིག་ཆ་འདིའི་ནང་ནཱ་ལེནྡྲའི་ཐ་སྙད་གསལ་བཞག་འདི་ཡིག་ཆ་འདི་ད་བཀའ་འགྱུར་ལས་སྔགས་འདུག་ཟེར་ལ་སོགས་པ། ཡང་བོད་པའི་ཡིག་ཆའི་ང་ཚོ་ཏུན་ཧོང་ཡིག་རྙིང་ལས་ཨ་ནི་འདི་སྔགས་འདུག་ཟེར་དེ་འདྲ་ཡོད་པ་ཡིན་ན། ཡང་དམིགས་བསལ་གྱི་ང་ལ་ཕན་ཐོགས་ཡོང་གི་རེད། ཡང་གཞན་དག་མང་པོ་ཞིག་ལ་ནི་འདི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡོད་ན་རྣམ་པ་ཚོ་ཡང་ཐུགས་སྣང་ཞིག་གནང་རོགས་གནང་། འདི་ཞོར་དེར་འབོད་སྐུལ་ཞུ་ཡ་ཡིན། འོ་ལགས་སོ། ད་འདི་ནས་སྡེ་ཚན་ས་བཅད་གཉིས་པ་དེ་ ཨ་ནི་དཔལ་ནཱ་ལེནྡྲའི་མཚན་གྱི་དག་དེབ་དེ་རེད། ད་ག་ད་དག་ཆ་དང་སྡེབ་སྦྱོར་དེབ་ཀྱི་འགྲོ་སྟངས་དེ། འོ་ད་དེའི་སྐོར་ངོ་སྤྲོད་ཞུ་ཡ་བྱས། ད་དཔལ་ནཱ་ལེནྡྲ་ཟེར་དེའི་དག་ཆ་དེ་བྲི་སྲོལ་ཧ་ཅང་མང་པོ་ང་ཚོ་བོད་སྐད་ཐོག་ལ་ཆ་བཞག་པ་ཡིན་ན་ཕལ་ཆེར་28་ཙམ། ད་ང་ལ་རྙེད་པ་དེ་28་ཙམ་ཞིག་འདུག་དེ་ཡིན་དུས་ད་ཚིག་རེ་རེ་བྱས་ནས་དེར་མར་ངོ་སྤྲོད་ཞུ་བསྡད་པ་ཡིན་ན་ཁོ་ངའི་སྒྲ་གདངས་ཐོག་ནས་ཕ་གིའི་དག་དེབ་ལ་ཡོད་པ་དེ་ཏག་ཏག་ཐོན་གྱི་ཡོད་མེད་ཅིག་ཞུ་ཐུབ་ཀྱི་མི་འདུག་དེ་ཡིན་དུས་ངས་ལ་ཡིག་ཐོག་ཅིག་ཕུལ། འདིའི་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་ཡིན། འོ་ད་རྣམ་པ་ཚོ་ལ་ད་ལྟ་ཡིག་ཐོག་དེ་ཅིག་ཕུལ་ཡོད། དེ་ཡིན་དུས་ད་ནཱ་ལེནྡྲ་ཟེར་གྱི་ང་ཚོ་མཚན་འདི་བོད་ཡིག་ཐོག་ལ་བྲིས་པའི་སྐབས་ལ་ཨ་ནི་དག་ཆ་བྲི་སྲོལ་མ་འདྲ་ཧ་ཅང་གི་མང་པོ། ཨ་ནི་ནཱ་ལ་ད་དང་ནཱ་ལ་ད་དང་ཨ་ནི་ནཱ་ལེནྡྲ་དང་ནཱ་ལེནྡྲ་ད་འདིར་མ་ཁོ་28་མ་འདྲ་28་ཡོད་པ་འདི་རྣམ་པ་ཚོ་ལ་ཡིག་ཐོག་རང་ཕུལ་བཞག་ཡོད། འོ་དེ་འདྲའི་གི་ད་ལྟ་བོད་ཡིག་ཐོག་ནས་དག་ཆ་བྲི་སྲོལ་མ་འདྲ་ཁག་28་ཡོད་པ་ད་ལྟ་ང་ལ་རྙེད་པ་འདི་28་འདུག་འོ་ད་འདི་འདྲ་ཡིན་དུས་ད་28་འདིའི་ནང་ལོགས་ལ་ག་རེ་ཁྱད་པར་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་སྤྱི་ཡོངས་ཀྱི་དབྱངས་ཡོད་མེད། ཨ་ནི་དེ་ལ་ཡང་རིང་ཆ་ཡོད་མེད། ཨ་ནི་འདོགས་ཅན་དང་བར་ལ་ཡང་ཚེག་ཡོད་མེད། ཨ་ནི་དེ་ཚོའི་ནང་ལོགས་ལ་ཡང་དག་ཆ་དག་པ་ག་རེ་རེད། ཨ་ནི་དག་ཆ་མ་དག་པ་ག་རེ་རེད། འོ་ད་དེ་འདྲས་ཀྱི་མང་པོ་བྱས་པ་རེད། ད་ག་ད་མདོར་བསྡུས་པ་ཡིན་ན་ཨ་ནི་བོད་ཡིག་གི་ཐོག་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ནཱ་ལེནྡྲ་ཟེར་བའི་ཚིག་འདི་ཨ་ནི་བྲི་སྲོལ་གང་ལྟར་གཅིག་གྱུར་ཅིག་བྱུང་མི་འདུག་གཅིག་གྱུར་མ་བྱུང་བ་ཙམ་མ་ཟད་རྣམ་གྲངས་ཐོག་ནས་ཆ་བཞག་པ་ཡིན་ན་ཧ་ཅང་མང་པོ་རེད། དཔེར་ན་28་ཟེར་དུས་མིང་གཅིག་ལ་ཨ་ནི་དག་ཆ་བྲི་སྲོལ་མ་འདྲ་28་འདུག་ཟེར་ལབ་པ་ཡིན་ན་ང་ཚོ་ཧ་ལས་ཡ་བཟོ་ཅིག་ཆགས་བསྡད་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ང་ཚོ་ནཱ་ལེནྡྲ་ཟེར་གྱི་སྒྲ་གདངས་འདི་ཐོན་ཡག་གི་ཆེད་དུ་བོད་པའི་ཡི་གེ་ཨ་ནི་གང་ལྟར་ད་མགོ་ཅན་དང་འདོགས་ཅན་དང་དབྱངས་དང་ཚེག་ཡོད་མེད་ལ་སོགས་པ་ག་འདྲས་ཀྱི་བྲི་སྲོལ་ག་རེ་མ་འདྲ་ག་རེ་ཆགས་ཀྱི་འདུག་ན་འོ་འདི་ཆ་ཚང་གི་ཐོག་ནས་གང་ལྟར་ནཱ་ལེནྡྲའི་མིང་འདི་བྲིས་པའི་བཟོ་ཞིག་འདུག་གང་ལྟར་དེ་འདྲ་ཡིན་དུས་གང་ལྟར་ནཱ་ལེནྡྲའི་ད་དག་ཆ་བྲི་སྲོལ་མ་འདྲ་ག་ཚོད་ཡོད་པ་དང་ག་འདྲ་ཞིག་བྲིས་པ་ཡིན་ནའི། འོ་ད་འདི་ནཱ་ལེནྡྲ་གཙུག་ལག་ཁང་གི་སྒོ་མཚན་གྱི་དག་ཆ་བྲི་སྲོལ་མ་འདྲ་བ་ཙམ་མ་གཏོགས་ཨ་ནི་གདགས་གཞི་མ་འདྲ་བའི་གཙུག་ལག་ཁང་ལོགས་སུ་ཡོད་མ་རེད། ང་ཚོ་པཎ་གྲུབ་17་གྱི་གདན་ས་ནཱ་ལེནྡྲ་གཙུག་ལག་ཁང་ད་ག་རང་ལ་གོ་གི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་བོད་ཀྱི་མཁས་པ་ཚོས་ཨ་ནི་དཔེ་ཆ་བཞག་པ་ནི་སུམ་པ་ཡེ་ཤེས་དཔལ་འབྱོར། སུམ་པ་ཡེ་ཤེས་དཔལ་འབྱོར་དེ་1704་ལོ་ལ་འཁྲུངས་ནས་1788་ལོ་ལ་དགོངས་པ་མྱ་ངན་ལས་འདས་པའི་འཁྲུངས་འདས་ལོ་ཚིགས་དེ་རེད། དེ་ཡིན་དུས་ད་སུམ་པ་ཡེ་ཤེས་དཔལ་འབྱོར་གྱིས་མཛད་པའི་ད་ལྟ་སུམ་པ། འོ་སུམ་པ་ཆོས་འབྱུང་གི་ནང་ལོགས་ལ་ཨ་ནི་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཨ་ནི་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོའི་ལུང་དྲངས་གནང་ཤག་དེ་འདྲ་ཡིན་དུས་ཨ་ནི་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་ནང་ལོགས་ལ་ཨ་ནི་རྒྱ་གར་གྱི་དགོན་པ་ད་ལྟ་ནཱ་ལེནྡྲ་དང་ཨ་ནི་ནཱ་ལེནྡྲ། འོ་ད་འགྲེང་བུ་ཡོད་མེད་ཁྱད་པར་མ་གཏོགས་ད་ལྟ་གཅིག་པ་རེད། དེ་གཉིས་ཨ་ནི་གཅིག་པ་རེད་ཟེར་གསུངས་བཞག་ཡིན་པ་ཡིན་ན་དེ་ཐེ་ཚོམ་གྱི་གཞི་རེད་གསུངས་བཞག་དེ་ནང་བཞིན་གྱི་ང་ཚོ་དབྱངས་ཅན་དགའ་བའི་བློ་གྲོས། དབྱངས་ཅན་དགའ་བའི་བློ་གྲོས་དེ་1740་ལོ་ལ་འཁྲུངས་བྱས་ཨ་ནི་1827་ལོ་ལ་དགོངས་པ་མྱ་ངན་ལས་འདས་པ་དེའི་འཁྲུངས་འདས་ལོ་ཚིགས་དེ་རེད། དེ་འདྲ་ཡིན་དུས་ད་དབྱངས་ཅན་དགའ་བློའི་ད་ལྟ་ལམ་རིམ་ཟླ་སྒྲོན་གྱི་ནང་ལོགས་ལ་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ནཱ་ལེནྡྲ་དང་ནཱ་ལེནྡྲ་གཉིས་ཨ་ནི་སོ་སོ་ལ་ཡང་ཕྱེ་དགོས་ཀྱི་རེད་གསུངས་བཞག་ག་ད་མདོར་བསྡུས།